ཟླ་བ་འདིའི་ཕྱི་ཚེས་25་ཉིན་མོ་དེ་ལ་ཡ་དེའི་བྱེས་ཀྱི་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་དགོན་པའི་ནང་ལོགས་ལ་ཡ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་35་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཉིན་མོ་དེ་ལ་ཡ། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེ་ཟླ་བ་ཚུལ་ཁྲིམས་ལགས་དང་སྦེང་ལོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་དང་། དེ་བཞིན་ས་གནས་བོད་མིའི་ཁྲིམས་ཞིབ་པ་དང་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ས་གནས་འགོ་འཛིན་རྣམ་པ་གཙོས་པའི་ས་གནས་བོད་མི་སེར་སྐྱ་མི་མང་རྣམས་ལྷན་འཛོམས་ཀྱི་ཐོག་ལ་ཡ། པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་སོང་ལ། མཛད་སྒོའི་ཐོག་བཀྲ་ཤིས་ལྷུན་པོའི་བླ་སྤྱི་ལྷན་ཁང་ནས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དང་བསྟུན་བྱས། བཀྲ་ཤིས་ལྷུན་པོའི་བླ་སྤྱི་ལྷན་ཁང་ནས་ཡོངས་ཁྱབ་གསལ་བསྒྲགས་སྤེལ་བ་དེ། བཀྲ་ཤིས་ལྷུན་པོའི་མཁན་ཚབ་སྔགས་ཆེན་རིན་པོ་ཆེ་མཆོག་གིས་ལྗགས་ཀློག་གནང་བའི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་འཁྲུལ་མེད་དུ་ངོས་འཛིན་གནང་བ་ནི་ལོ་རྒྱུས་ཀྱིས་སྤྲད་པའི། ང་ཚོར་སྤྲད་པའི་གལ་འགངས་ཆེན་པོ་ཞིག་ཡིན་མོད། ད་ལྟ་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ཧ་ཅང་ཡིད་སྐྱོ་ཞིང་ཐབས་སྡུག་པའི་གནས་སྟངས་འོག་ཏུ་ལྷག་ལུས་སུ་གྱུར་ཡོད་པ་དང་། ང་ཚོས་གཞོན་སྐྱེས་ཚང་མས་རྒྱལ་མཆོག་ཡབ་སྲས་གཉིས་ཀྱི་མཛད་ཆེན་ལ་དུས་གཅིག་ཏུ་དབུ་བ་སྤུངས་ཏེ་བཞུགས་མ་ཐུབ་པ་ནི་ཤིན་ཏུ་བློ་ཕམ་གྱི་གནས་སུ་གྱུར་ཡོད། ད་རིང་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་དང་བསྟུན་བྱས། པཎ་ཆེན་སྐུ་གོང་མའི་མཛད་རྗེས་དང་འབྲེལ། རྒྱལ་བ་ཡབ་སྲས་རྣམ་གཉིས་ཀྱི་འབྲེལ་བའི་སྐོར་ལ་ཡང་བོད་མི་ཁག་ཅིག་ལ་ཡང་དགོངས་ཚུལ་བཀའ་འདྲི་ཞུས་སྐབས་ཁོང་རྣམ་པས་ལན་འདེབས་གནང་ཡ་ལ། ད་དེ་རིང་ངེད་ཀྱིས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་མཆོག་གིས་མཛད་ཆེན་རླབས་ཆེན་བསྐྱངས་ཡོད་པའི་ནང་ཁུལ་ནས་ཨ་ནི་ཡ་བོད་མི་མང་གི་དོན་དུ་རྒྱ་མི་གཞུང་ལ་ཡ་ཡིག་འབྲུ་700་གི་སྙན་ཞུ་ཞིག་ཕུལ་ཏེ་ཨ་ནི་བོད་མི་མང་གི་དོན་དུ་རང་སྲོག་བློས་བཏང་བ་རེད། དེ་འདྲས་ཀྱི་མཛད་རྗེས་ལྷག་པར་དུ་གཅིག་དང་། ད་དུང་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་རྒྱལ་དབང་པཎ་ཆེན་རྣམ་གཉིས་ཀྱི་དབར་ལ་ཡང་བླ་སློབ་ཀྱི་འབྲེལ་བ་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡོད་རེད། ད་འདིའི་འབྲེལ་བ་བླ་སློབ་ཀྱི་འབྲེལ་བ་ཐུན་མོང་མ་ཡིན་པ་དང་ཡང་སྲིད་ངོས་འཛིན་གྱི་འབྲེལ་བ་ཐུན་མོང་མ་ཡིན་པ་དེ་དང་པོ་ཐོག་མ་ཨ་ནི་རྒྱལ་དབང་པཎ་ཆེན་སྐུ་ཕྲེང་4་པ་གིས་ཨ་ནི་རྒྱལ་དབང་སྐུ་ཕྲེང་5་པ་ལ་ཡང་ཡང་སྲིད་ངོས་འཛིན་གནང་རྗེས་ད་ལྟའི་བར་དུ་ལོ་རྒྱུས་ཀྱི་རྒྱབ་ལྗོངས་འོག་ལ་ཡང་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྣམ་གཉིས་ཀྱི་འབྲེལ་བ་དང་། ཨ་ནི་ང་རང་ཚོ་ལྷག་པར་དུ་གནམ་ལ་ཉི་མ་ཟླ་བ་ས་ལ་རྒྱལ་བ་པཎ་ཆེན་ཞེས་ཨ་ནི་ད་ལྟའི་བར་དུ་རྒྱལ་བ་པཎ་ཆེན་ལ་ཡང་ཡིད་ཆེས་དང་དད་པ་དེ་འདྲས་ཀྱི་ཨ་ནི་སྲོལ་ཅིག་ཡོད། ཐུགས་རྗེ་གནང་། ང་བོད་ལ་བསྡད་དུས་ཙམ་པ་རྒྱལ་བ་པཎ་ཆེན་སྐུ་ཕྲེང་10་པ་ཆེན་པོས་ཀྱི་བཀའ་སློབ་ཅིག་གནང་ཡོད་རེད། རྒྱལ་བ་ཡབ་སྲས་རྣམ་གཉིས་ནི་ཨ་ནི་དཔེ་གི་ཆོས་གྲོགས་ཡིན། ཆོས་གྲོགས་ཀྱི་འདུ་ཤེས་ཡོད། ཨ་ནི་དཔེ་དེ་ང་ཚོ་དམ་ཚིག་ཡོད་ཚུལ་གཅིག་སྒྲིལ་ཡིན། དེ་བར་ལ་ཡ་གཅིག་གི་དགོངས་ཚུལ་མ་མཐུན་པ་དེ་འདྲའི་རྩ་བ་ནས་མེད་ཟེར་བྱས་1962་ལོ་ལ་ལྷ་ས་ལ་ཡང་ཨ་ནི་དེ་འདྲའི་བཀའ་སློབ་དེ་འདྲ་ཕེབས་ཡོད་རེད། གཞི་རྩའི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཕྱི་ལོ་1989་ལོའི་ཟླ་བ་4་པའི་ཚེས་25་ཉིན་མོ་དེ་བོད་ཁམས་ནག་ཆུ་ལྷ་རི་རྫོང་དུ་སྐུ་འཁྲུངས་ཤིང་། ཁོང་དགུང་ལོ་6་ལ་ཕེབས་པའི་སྐབས་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1995་ལོའི་ཟླ་བ་5་པའི་ཚེས་14་ཉིན་མོ་དེ་ལ་ཡ། པཎ་ཆེན་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་གསལ་བསྒྲགས་གནང་བའི་ཉི་མ་གསུམ་གྱི་རྗེས་ལ་ཡ། རྒྱ་ནག་གཞུང་གིས་ཁོང་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་རྣམས་འཛིན་བཟུང་བཙན་ཁྲིད་བྱས་ཏེ་ཁོང་རྣམ་པ་གར་སོང་ཆ་མེད་དུ་གྱུར་ཏེ་ད་ཆ་ལོ་ངོ་29་འགྲོ་གི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།